ཏོག་ཙམ་བཟོད་བསྲན་གནང་། ངས་ང་ཚོའི་འགྲམ་གྱི་ཨམ་ཆི་ལགས་ཀྱི་འཁྲིས་ལ་ཁྲིད་གོ། ད་ང་ཚོ་སྨན་ཁང་ལ་འགྲོ། ཨ་འོ་དེ་ཡིན་ན། ཨ་ཙི། ཏོག་ཙམ་བཟོད་སྒོམ་བྱེད་ད། ག་རེ་བཟོད་བསྲན། ཡར་ཕེབས་ཤིག་ད། ཨམ་ཆི་ལགས། ཐུགས་རྗེས་གཟིགས། དེ་ལ་ནད་པ་ཁ་ཤས་ཤིག་ཁྲིད་ཡོད། ཛ་དྲག་ཡིན། སྐུ་མཁྱེན་ལམ་སང་གཟིགས་རོགས་གནང་། ད་ཡང་ཨ་ཁུ་འཕགས་པ་རང་གིས་དྲན་པ་བརྗེད་ནས་གཅིག་བྱས་ཡོད་པ་ཐག་ཆོད། ད་རང་ཞོགས་ཀས་ཨ་ཁུ་འཕགས་པས་བཟོས་པའི་ཞོ་ཇ་དེ་བཏུངས་པ་ནས་བྱས་ང་ཚོ་ཚང་མ་དེ་འདྲས་ཆགས་སོང་། གྲོད་ཁོག་སྦོས་པས་མ་ཚད་ན་ཟུག་ཞེ་པོ་བཏང་གི་འདུག་ད། ཨ་རོ། ད་ང་རང་ཡང་ན་གི་འདུག་ཨམ་ཆི་ལགས། མགྱོགས་པོ་གཟིགས་ནས་སྨན་ཞིག་གནང་རོགས། ཨ་རོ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 ། ཨ་རོ། ཨ་རོ་རོ་རོ། ངའི་གྲོད་ཨ་རོ། ཨ་རོ། ཁྱེད་རང་ཚང་མས་སྨན་འདི་ད་ལྟ་རང་རེ་རེ་མཆོད་གནང་། དེ་ནས་ཟུག་རྦད་མ་གྲུབ་ན། ཉིན་རྒྱབ་བསྐྱར་དུ་རེ་རེ་བཏང་ན་དྲག་འགྲོ་གི་རེད། ཨམ་ཆི་ལགས། ཐུགས་རྗེ་ཆེ། ཨེམ་ཆི་ལགས། ཨམ་ཆི་ལགས། ཐུགས་རྗེ་ཆེ། ཨམ་ཆི་ལགས། ཐུགས་རྗེ་ཆེ། ཨོ་འཕགས་པ། ཇོ་མ་མགོ་ལོག་འདི་འདྲས་བརྩིས་ན་དཔེ་བསགས་ཡོང་ང་། གཟབ་གཟབ་གནང་ལ། ལགས་སོ་ལགས་སོ། དེ་ལྟར་ཞུ་ཆོག་དེ་རིང་ཨམ་ཆི་ལགས་མེད་ན་ཨ་ཁུ་འཕགས་པས་ང་ཚོ་བསད་རོགས་བྱས་བྱུང་ང་། ཨོ། ཏོག་ཙམ་མ་གཏོགས་ང་ཚོ་ཚང་མ་ཏག་ཏག་བཟོས་སོང་ང་། འོ་ཙི། ད་ངས་ནོར་འཁྲུལ་གང་ཡང་བཟོས་མེད་པ། ང་ཞོགས་ཀས་གཉིད་སད་པའི་སྐབས་སུ་ཨ་ཅག་ཞི་མི་ལངས་མི་འདུག་བྱས་ཙང་སེམས་མ་བཟོད་པར་ཞོགས་ཇ་བཟོས་པ་ཡིན་མ་གཏོགས་གཞན་གང་ཡང་བྱེད་རྒྱུ་མ་བྱུང་ང་། ཏོག་ཙམ་དྲག་ཏུ་ཕྱིན་པའི་བཟོ་འདྲ་པོ་ཞིག་འདུག་སེམས་ཀྱིས་བཟོད་པ་ནི་ཡིན་གྱི་མ་རེད་པ། ཨ་ཁུ་འཕགས་པ། ང་ཚོ་ཚང་མ་གྲོད་སྦོས་དགོས་དེ་ན་ཞོགས་ཇ་ནང་ག་རེ་བླུགས་ཡིན་པ། ལགས། ངས་འོ་རྩམ་དང་། བྱེ་མ་ཀ་ར་བྱས། ཇ་པ་ཏི་མ་གཏོགས་གང་ཡང་བླུག་རྒྱུ་མ་བྱུང་། ཐུགས་རྗེ་གནང་མེད་པའི་ཁ་ལ་བཀའ་བཀྱོན་རང་ད་ཨ་ཡིན་ན། ད་ཨ་ཁུས་ཕལ་ཆེར་འོ་རྩམ་དང་བོད་སྨན་ནོར་ནས་བླུགས་པ་ཐག་ཆོད། མ་རེད་པས། ཨ་ཁུ་ལགས་ཐུགས་ཁྲལ་བཟོས་པ་གནང་དང་། ཨ་ལས་ཏོག་ཙམ་སྒུག་ཨ། འོ་རེད་འོ་རེད། ངས་འོ་རྩམ་ཡིན་དང་བོད་སྨན་ཡིན་ལྟ་རྒྱུ་མ་བྱུང་། ད་བྱེད་དུས་དེ་འདྲའི་ནོར་འཁྲུལ་ནི་ངས་བཟོས་ཡོད་རྒྱུ་མ་རེད་པ། ཨ་ཁུ་འཕགས་པ་ལགས། ཞོགས་ཇ་བླུག་རྒྱུ་འོ་རྩམ་དེ་ག་པར་གཅིག་སྟོན་དང་། ཏོག་ཙམ་སྒུག་ཨ། ངས་ཤིག་བལྟའོ། ཨོ། འདི་རེད་འདི། ཨོ། འདི་བོད་སྨན་འདྲ་པོ་འདུག་ད། ལགས། ང་ལ་ཅིག་སྟོན་དང་། འོ་རེད་ཤག་བོད་སྨན་རེད་འདུག་དཔེ་བསགས་འདུག་འོ་རྩམ་ཚབ་ལ་བོད་སྨན་བླུགས་ཤག་ད་དགོངས་དག་ཨ་ཁུ་འཕགས་པ་ལགས། ད་དྲན་པ་བསྟེན་ཙམ་གནང་མ་གཏོགས་ང་ཚོ་ཡང་ཁྱེད་རང་ནང་བཞིན་རྒྱགས་པ་རིལ་རིལ་ཤ་སྟག་བཟོ་ཡ་ཉེན་ཁ་འདུག་ད། གཅིག་བྱས་ན་ང་ཚོ་ཤིང་ནང་བཞིན་དཀར་པོ་ཁྲ་པོ་དེ་འདྲ་བཟོ་ཡ་ཡིན་ས་རེད་ད། འོ་ཙི། ད་ཁྱེད་ཚོས་དེ་འདྲའི་རང་ད་མ་གསུངས་ད། ད་བྱུང་ཚར་ཚར་རེད། རྗེས་མ་ནས་དྲན་པ་བསྟེན་ཙམ་གནང་ལ། དེ་མིན་ན་ང་ཚོ་ཚང་མ་ཏག་ཏག་བཟོ་ཡ་ཉེན་ཁ་འདུག་ཨ། དགོངས་དག་དེ་རིང་ནས་བཟུང་ངས་དངོས་གནས་གཟབ་གཟབ་མ་བྱས་ན་ག་ནས་འགྲིག་ད་ཡིན་ད།